གཞི་སྐུ་གཟུགས་རྩིག་ངོས་བྲིས་པ་ལ། འཁྲུགས་ཞེན་པ་ཡི་སེམས་ཀྱིས་བལྟས་ན་ཡང་། དེ་དག་རིམ་བཞིན་སངས་རྒྱས་བྱེ་བ་མཐོང་། ཟེར། ད་དེ་བཞིན་གཤེགས་པའི་སྐུ་གཟུགས་ཅིག་རི་མོ་བྲིས་བཞག་པ་ཅིག་ལ་ཡ། ང་རང་ཚོ་པའི་སེམས་དད་པ་མེད་པ་བྱས། སེམས་པའི་འཁྲུགས་བཞིན་པའི་ཁ་ཐུག་ནས་མཐོང་པ་ཡིན་ན་ཡང་། རིམ་དེ་ཡིས་ནི། ད་རྒྱུ་ཚོགས་རྒྱུ་རྐྱེན་དེས་མ་འོངས་པ་ལ་ཡ་པའི་སངས་རྒྱས་པའི་ཨ་ནི་པའི་བྱེ་བ་ཕྲག་བྱེ་བ་ཕྲག་མཐོང་ཐུབ་ཡ་ཡོང་གི་རེད། དེ་དག་རིམ་བཞིན་སངས་རྒྱས་བྱེ་བ་མཐོང་། ད་འདི་སྤྱིར་མི་སངས་རྒྱས་ཀྱི་མི་སྟོབས་སོགས་ཀྱི་ཡོན་ཏན་ཞེ་པོ་ཅིག་ཡོད་རེད་ལ། ཡིན་ནའི་གཙོ་བོ་གཙོ་བོ་དེ་ག་ད་ཐོག་མར་སེམས་བསྐྱེད་པའི་གནས་སྐབས་ནས་བཟུང་ཅིག་ད་ཐོག་མར་སྙིང་རྗེ་ཆེན་པོ་སྐྱེས་པ་ནས་བཟུང་ཅིག་ད་ག་ད་ག་ཟེར་བ་གི་མཐོང་ཐོས་དྲན་རེག་གི་པའི་སེམས་ཅན་མཐའ་དག་ལ་ཡ་ད་ཕན་པ་ཡོང་ཡ་ཅིག་གི་ཤི་ཅི་ད་སྙིང་སྟོབས་སྐྱེས་ནས་སྙིང་སྟོབས་གོམས་བྱས། ད་ང་ཚོ་བཤད་མ་ཐག་པ་ནང་བཞིན་ཅིག་གི་ད་དེའི་ནུས་པ་ད་ཞེ་པོ་རེད་འདུག་བ། བྱས་ཙང་ཀ་བྱང་ཆུབ་སེམས་ཀྱི་པའི་ག་ཟེར་རེད། འབྲས་བུ་དེ་ནམ་ཡང་ཟད་ཡ་ཡོད་མ་རེད། དེ་ད་སངས་རྒྱས་ནས་ཀྱང་ད་བདེ་གཤེགས་སྐུ་གཟུགས་བདེ་གཤེགས་སྐུ་ངོ་མ་མཇལ་རྒྱུ་ལ་ཕར་བཞག་ནས་རི་མོར་བྲིས་པ་ཅིག་སེམས་འཁྲུགས་བཞིན་པས་བལྟས་པ་ཡིན་ན་ཡང་དགེ་བ་རླབས་ཆེན་པོ་ཞིག་བག་ཆགས་ཁྱད་པར་ཅན་ཞིག་བཞག་ནས་རིམ་པས་ཀྱིས་ནི་སངས་རྒྱས་བྱེ་བ་མཐོང་ཐུབ་ཡ་ཡོང་གི་རེད་ཟེར། ད་བྱང་ཆུབ་ཀྱི་སེམས་ཀྱི་སྟོབས་ཀྱིས་ཡིན་པ་ད་གསལ་པོ་རེད་འདུག་བ། བྱས་ཙང་ང་རང་ཚོས་བློ་ཁོག་སྐྱེ་དགོས་པ་རེད། ད་ནི་བྱང་ཆུབ་སེམས་ལ་བསམ་བློ་ཞིག་བཏང་། ཨམ་ཆི་ཚུན་ཆད་གཏམ་གྱི་བྱང་ཆུབ་སེམས་ལ་བསམ་བློ་ཞིག་གཏོང་དང་། རིམ་པས་རིམ་པས་ཀྱིས་ང་རང་ཚོས་མངོན་པར་རྫོགས་པར་སངས་རྒྱས་བྱས་སེམས་ཅན་དཔག་ཏུ་མེད་པའི་དོན་བྱེད་ཐུབ་ཡ་ཅིག་ཏན་ཏན་ཡོང་ས་རེད་བ། བྱས་ཙང་བསམ་བློ་བཏང་དཔེ་གལ་ཆེན་པོ་རེད་ཤག་བྱང་ཆུབ་སེམས་ཟེར་ཡ་དེ་ལ་ཡ་ད་ང་ཚོས་ཞུ་བ་འཐེན་ནས་ཨེ་དྲག་སྦོམ་པོ་བྱས་ནས་ཨེ་དྲག་ག་རེ་བྱས་ནས་བྱུང་ནས་ད་བྱང་ཆུབ་སེམས་རྐུ་མ་རྒྱག་དགོས་ཡིན་ན་རྐུ་མ་རྒྱག་དགོས་རེད། འཕྲོག་ཐུབ་ཡ་ཐུབ་ནས་འཕྲོག་དགོས། ད་བྱང་ཆུབ་སེམས་ཟེར་ཡ་དཔེ་གལ་ཆེན་པོ་རེད་འདུག་བ། དེ་བྱུང་རོགས་བྱས་ན་དཔེ་ཡག་པོ་རེད་ཤག་ད་ང་རྟག་པར་དེ་དྲན་གྱི། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ། ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ། དེང་ནས་བཟུང་སྟེ་བྱང་ཆུབ་བར་དུ། ཁྱོད་མིན་སྐྱབས་གཞན་མི་འཚོལ་བས། འདི་དང་བར་དོ་ཕྱི་མའི་མཐའ་ཡང་། ཐུགས་རྗེའི་ལྕགས་ཀྱུས་བཟུང་མཛོད་ལ། སྲིད་ཞིའི་འཇིགས་སྒྲོལ་དངོས་གྲུབ་ཀུན་སྩོལ། གཏེར་གྱི་གྲོང་ཚོ་བར་ཆོད་སེལ། ད་བྱང་ཆུབ་སེམས་རེད་བསམ་དྲན་གྱི། དངོས་གནས་བྱང་ཆུབ་སེམས་དེ་དངོས་གནས་རེད་ཤག་སྲིད་ཞིའི་འཇིགས་སྒྲོལ་དངོས་གྲུབ་ཀུན་སྩོལ། གཏེར་གྱི་གྲོང་ཚོ་བར་ཆོད་སྲུང་ཡ་དེ་འདུག་བ། སོ་སོ་པའི་རང་གཅེས་འཛིན་གྱི་གོང་བུར་བལྟས། བདེན་འཛིན་གྱི་གཞན་དབང་དུ་བཏང་ཅིག་བསྡད་ནས་ད་ཁྱོད་ནི་བླ་མ་ཟེར་ནས་ཞེ་དྲག་གསོལ་བ་བཏབ་ནས་ཁག་པོ་ཞེ་དྲག་རེད། དེ་ལས་སོ་སོ་རང་གི་སེམས་རྒྱུད་ལ་ཡ་སྟོང་ཉིད་རྟོགས་པའི་ལྟ་བ་དེ་དང་གཅིག་བྱང་ཆུབ་ཀྱི་སེམས་དེ་དང་གཅིག་དེ་ལད་མོ་ཚུན་ལས་མ་བྱུང་ནས་ལད་ཟློས་གཅིག་ལས་མ་བྱུང་ནས་གཅིག་བྱས་བྱས་བསམ་བློ་ཞིག་གཏོང་དང་བསམ་བློ་ཞིག་གཏོང་དང་། ཚེ་འདི་སྐྱིད་པ། བར་དོ་སྐྱིད་པ། ཕྱི་མ་སྐྱིད་པ། བསྐལ་པ་ནས་བསྐལ་པ། དེ་གི་ཡང་ཁ་སང་ཞུས་པ་ནང་བཞིན་རེད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤིག་སུ་ཞིག་སྒྱིད་ལུག་འགྱུར་གསུངས་ཏེ་དངོས་གནས་རེད་འདུག་བ། འོ་དེ་འདྲ་རེད།